སྔས་མ་སྔས་མ་དཔལ་ལྡན་ཟླ་བ་གྲགས་པས་ཨེ་ནི་ནཱ་ལེནྡྲ་ལ་ཡ་གསུང་ཆོས་གནང་བྱས་བཞུགས་པའི་སྐབས་ལ་ཡ་ཨེ་ནི་ཁྱིམ་པ་གོས་དཀར་པོ་ཅན་ཅིག་ཕྱག་ཡང་མ་འཚལ་བ་བྱས། གུས་ཞབས་ཡང་ཞེ་དྲག་མེད་པ་བྱས། ཨ་ནི་རྒྱུག་པ་འཁར་བ་ཅིག་འཁྱེར་བྱས་ཨ་ནི་འདུག་སེ་བྱས་མཐའ་དེ་ནས་ཡང་འདུག་སེ་མཇལ་བསྡད་མཁན་ཅིག་བྱུང་འདུག་ཨང་། ད་ཕ་གི་མི་དེ་ག་རེ་ཡིན་ན་ག་རེ་ཤེས་ཀྱི་ཡོད་ན། ཁོ་གུས་ཞབས་ཞེ་དྲག་མེད་བསྡད་མཁན། ཨེ་ནི་ག་རེ་ཤེས་ཀྱི་འདུག་ཞེས་དོ་སྣང་བྱས་བསྡད་མཁན་དེ་ཁྱིམ་པ་དེ་སུ་རེད་འདུག་ཁོ་ག་རེ་ཤེས་ཀྱི་ཡོད། སྐད་ཆ་དྲིས་ཤོག་ཟེར་ནས་བྱེད་དུས། ཨ་ནི་ང་གཞན་དག་རྒྱ་ཆེན་པོ་ཤེས་ཀྱི་མེད། འཇམ་དཔལ་མཚན་བརྗོད་དང་མདོ་སྡུད་པ་ཤེས་ཀྱི་ཡོད། ཨོ་ད་འཇམ་དཔལ་མཚན་བརྗོད་ཤེས་ཀྱི་ཡོད་ཟེར་དུས་སྔགས་ཆ་ཚང་ཤེས་ཀྱི་ཡོད་པའི་རྟགས་རེད་ད། མདོ་སྡུད་པ་ཤེས་ཀྱི་ཡོད་ཟེར་དུས་ཤེར་ཕྱིན་ཆ་ཚང་ཤེས་མཁན་ཅིག་ཡིན་པ་རེད་ད། དེ་མི་དེ་དེ་ག་བ་ག་མ་རེད། དེ་འདྲ་ཡིན་དུས་ཨ་ནི་ཕར་ལན་དེ་ལ་ཡར་བཏང་བྱས་ཁྱེད་རང་དེ་འདྲས་བྱས་བྱས་ཡར་བཞེངས་མ་བཞུགས་རོགས་གནང་། ཨ་ནི་ངས་ཁྱེད་རང་ཕེབས་བསུ་ཞུ་གི་ཡིན། ཨ་ནི་སློབ་དཔོན་ཟླ་བ་གྲགས་པ་ཡར་བཞུགས་ཁྲི་སྒང་ནས་ཡར་བཞེངས་བྱས་ཨ་ནི་ཕེབས་བསུ་ཞུས་པ་རེད། ཕེབས་བསུ་ཞུས་པའི་སྐབས་ལ་ཡང་ཁོང་དགེ་བསྙེན་ཅིག་རེད། ཁྱིམ་པ་ཅིག་རེད། ཁོང་ཁྱིམ་པ་ཡིན་ཙང་ཁྱེད་རང་ཚོ་རབ་ཏུ་བྱུང་བ་ཤ་སྟག་རེད། ང་ནི་ཁྱིམ་པ་རེད། དེ་འདྲ་ཡིན་ཙང་ཨ་ནི་ཁྱེད་རང་ཚོ་གིས་ང་ཡིན་འདུག་ཅེས་ཨ་ནི་ཕེབས་བསུ་ཞུས་ན་ཏག་ཏག་ཅིག་བསྡད་ཀྱི་མ་རེད་ཞུས་དུས། ཨོ་ཁྱེད་རང་ཡོན་ཏན་དེ་དང་ལྡན་པ་ཅིག་ཡིན་པ་ལ་ཡང་ཨ་ནི་མ་བདེ་བ་ཡོད་ན་མདུན་འདི་འཇམ་དཔལ་དབྱངས་ཀྱི་སྐུ་ཅིག་བཞུགས་བྱས་ཨ་ནི་ཁྱེད་རང་དེ་རྒྱབ་ལོགས་དེ་ལ་བཞུགས་བྱས་ཨ་ནི་འདུག་ཅེས་གདན་འདྲེན་ཞུ་གི་ཡིན་གསུངས་བྱས་ཤིང་རྟ་འཁོར་ལོའི་ནང་ནས་གདན་འདྲེན་ཞུས། དེ་སློབ་དཔོན་ཙནྡྲ་གོ་མི་ཡིན་པ་རེད། ཨོ་དེ་འདྲས་རེད། ཨོ། མདོ་སྡུད་པ་ཤེས་ཀྱི་ཡོད། འཇམ་དཔལ་མཚན་བརྗོད་ཤེས་ཀྱི་ཡོད་ཟེར་སོང་ན་ད་མདོ་སྔགས་གཉིས་ལ་མཁས་པ་ཡིན་པ་དེ་སྐབས་དེ་དུས་ངོས་འཛིན་དེ་འདྲས་མཐོང་ཆེན་པོ་བརྩི་གནང་གི་ཡོད་རེད། ད་དེ་འདྲས་ཡིན་ཙང་འཇམ་སྡུད་གསང་གསུམ་ཟེར་ནས་འཇམ་དཔལ་མཚན་བརྗོད་མདོ་སྡུད་པ་བཟང་སྤྱོད་ཨེ་ནི་སོ་སོའི་དད་རྟེན་གྱི་ཁང་པའི་ནང་ལ་ཡོད་པ་ཡིན་ན་དེ་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ངའི་རྒན་ལགས་དང་དེ་ཚོ་འཇམ་དཔལ་མཚན་བརྗོད་དང་མདོ་སྡུད་པ་དང་བཟང་སྤྱོད་ཞལ་འདོན་གནང་གི་རེད། ཨོ་དེ་འདྲས་རེད། ཨོ་ད་མདོ་སྡུད་པའི་ནང་ལ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། འདས་པའི་སངས་རྒྱས་ཡང་ཤེར་ཕྱིན་གྱི་མདོ་འདི་ཉམས་སུ་བླངས་པ་ལ་བརྟེན་ནས་སངས་རྒྱས་པ་རེད། མ་འོངས་པ་གི་སངས་རྒྱས་ཡང་ཤེར་ཕྱིན་གྱི་མདོ་འདི་ཉམས་སུ་བླངས་པ་ལ་བརྟེན་ནས་སངས་རྒྱས་ཀྱི་རེད། ད་ལྟ་སངས་རྒྱ་བཞིན་པ་ཡང་འདི་ཉམས་སུ་བླངས་པ་ལ་བརྟེན་ནས་སངས་རྒྱས་པ་རེད་ཟེར་ནས། ད་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ཨོ་མདོ་སྡུད་པའི་ནང་ནས་དེ་འདྲ་གསུང་གི་ཡོད་ཡིན་པ་རེད། དེ་འདྲ་ཡིན་ཙང་ང་རང་ཚོས་ད་ཁྱེད་རང་ཚོ་མཁྱེན་གྱི་རེད་བ། རྒྱལ་བ་ཡིད་བཞིན་ནོར་བུ་ཕྱོགས་དང་གནས་དང་ག་བ་ལ་ཡང་ཆིབས་བསྒྱུར་གནང་བྱས་གསུང་ཆོས་གནང་པའི་སྐབས་ལ་ཡང་ང་ཚོ་ཞལ་འདོན་ག་རེ་གསུང་གི་ཡོད། ཨོ་དང་པོ་དེ་ལ་རྒྱུ་ཕྱག་གསུམ་པ་གསུང་གི་ཡོད་བ། ཨོ་ཨེ་ནི་རྒྱས་པ་བྱས་ན་ནི་ད་ལྟ་འདི་དཀོན་མཆོག་རྗེས་དྲན་གྱི་མདོ་དེ་གསུང་གི་ཡོད་བ། དུས་ཚོད་རིང་པོ་ཡོད་དུས་འདི་གསུང་གི་ཡོད་བ། ཨེ་ནི་བསྡུས་པའི་སྐབས་ལ་ཡང་རྒྱུ་ཕྱག་གསུམ་པ་གསུང་གི་ཡོད་བ། ཨོ། ད་རྒྱུ་ཕྱག་གསུམ་པ་གཞུག་གུ་དེ་ལ་ཡིན་གཅིག་མིན་གཅིག་ཤེས་རབ་སྙིང་པོ་གཅིག་གསུང་གི་ཡོད་པ། ཨོ་ད་དེ་ཚོ་གནད་འགག་ཆེན་པོ་ཡིན་པ་རེད། བསམ་བློ་བཏང་མཁྱེན་མཁན་གཅིག་དང་དགོངས་པ་བཞེས་མཁྱེན་མཁན་གཅིག་ཡིན་པ་ཡིན་ན། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་བའི་གི་ཤོ་ལོ་ཀ་དེའི་ནང་དེ་ལ་བཀའ་འགྱུར་པོ་ཏི་བརྒྱ་པོ་དེ་ཡོངས་སུ་རྫོགས་པ་དེའི་ནང་ལ་འདུས་བསྡད་པ་ཅིག་རེད་ལ། ད་ལྟའི་ང་རང་ཚོ་གི་ཉི་མ་ལྔ་གི་སློབ་ཚན་ནང་ལ་ཡོད་བསྡད་པའི་ལག་ལེན་སོ་བདུན་གྱི་བརྗོད་བྱ་ཡོངས་རྫོགས་ཡང་དེའི་ནང་ལ་འདུས་བསྡད་པ་ཅིག་ཡིན་པ་རེད། ཨོ་དེ་ག་འདྲས་བྱས་ནས་འདུས་ཀྱི་རེད་ཞུས་པ་ཡིན་ན། ད་གིན་ངས་ཞུས་མ་ཐག་པ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ང་རང་ཚོ་ཆོས་དེ་བདེ་སྐྱིད་སྒྲུབ་ཡག་གི་གཞི་ཅིག་རེད། དེ་འདྲ་ཡིན་ཙང་གནས་སྐབས་ཀྱི་བདེ་སྐྱིད་དང་མཐར་ཐུག་གི་བདེ་སྐྱིད་གཉིས་སྒྲུབ་དགོས་པ་རེད། གནས་སྐབས་ཀྱི་བདེ་སྐྱིད་མངོན་མཐོ་རེད། མཐར་ཐུག་གི་བདེ་སྐྱིད་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་རེད། ད་གིན་ངས་ཞུས་པ་ཡིན་པ། ལུང་འདྲེན་ཞུས་པ་ཡིན་པ། དང་པོ་མངོན་པར་མཐོ་བའི་ཆོས། ཕྱིས་ནས་ངེས་པར་ལེགས་པ་སྟེ། ཨོ། སྡིག་པ་ཅི་ཡང་མི་བྱ་ཞིང་ཞེས་པ་དེ་གི་གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོ་དེ་དེ་ནས་བསྟན་གྱི་ཡོད་རེད། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་དེ་གི་མཐར་ཐུག་གི་བསྒྲུབ་བྱ་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་དེའི་ནང་ལ་བསྟན་གྱི་ཡོད་རེད། ད་ལག་ལེན་སོ་བདུན་འདི་གི་བརྗོད་བྱ་ཡོངས་རྫོགས་དེ་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ་ཟེར་དེའི་ནང་ལ་ད་བསྡུས་ཚར་ཅིག་ཡིན་པ་རེད། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྙན་ངག་གི་ཚིག་གཅིག་ཞུས་པ་ཡིན་ན། དཀར་ནག་ལས་རྣམས་བསམ་པ་བཟང་ངན་ལ། ད་དེ་ལས་ཡང་གི་གུ་ཞབས་ཀྱུ་ཁྱོན་ནས་མི་འདུག་ཨང་། ད་ཁོ་སྙན་ངག་གི་ཚིག་ཡིན་པ་དེ་བརྗོད་བྱ་དཔེ་གཏིང་ཟབ་པོ་ཡོད་པ་བྱས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཁྱོན་ནས་མེད་བསྡད་མཁན་ཅིག་དཀར་ནག་ལས་རྣམས་བསམ་པ་བཟང་ངན་ལ། ད་ལས་དགེ་བ་རེད་ལས་སྡིག་པ་རེད་ཟེར་མཁན་དེ་གཙོ་བོ་གཙོ་བོ་བསམ་མནོའི་ཁྱད་པར་གྱི་ཐོག་ནས་འགྲོ་གི་རེད། དཀར་ནག་ལས་རྣམས་བསམ་པ་བཟང་ངན་ལ། བསམ་པ་བཟང་ན། བསམ་པ་དེ་ཡག་པོ་ཅིག་ཡོད་ན་ཀུན་སློང་ཡག་པོ་ཅིག་ཡོད་ན། ཨ་ནི། ཁ་ཐུག་དེ་ལ་ཡག་པོ་ཅིག་རེད་ལ་བདེ་སྐྱིད་ཡོང་གི་རེད་ལ་དེའི་འབྲས་བུ་ཕུགས་ཀྱི་འབྲས་བུ་ཡང་བདེ་སྐྱིད་ཡོང་ཡ་རེད། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས་ཟེར་ནས། ད་ཤོ་ལོ་ཀ་གཅིག་ནང་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཁྱོན་ནས་མེད་བསྡད་པ་བྱས། ཚིག་འདི་བརྗོད་བྱ་ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས། ཨོ་དེ་འདྲས་སུ་འདུག་བ། དེ་འདྲས་ཡིན་དུས། བདེ་སྡུག་ཟེར་མཁན་དེ་རྒྱུ་བཟང་ངན་ལ་བརྟེན་ནས་ཡོང་དགོས་ཡ། ཨ་ནི་དེ་བཞིན་གཤེགས་པའི་རྡོ་རྗེ་གཅོད་པའི་ནང་ལ་ཡ། གང་དག་ངག་ལ་གཟུགས་སུ་མཐོང་། གང་དག་ངག་ལ་སྒྲར་ཤེས་པ། ཨོ་ད་དེ་བཞིན་གཤེགས་པ་ཟེར་མཁན་དེ་མཚན་བཟང་པོ་32་དཔེ་བྱད་བཟང་པོ་80་སྤྲས་པའི་ལོ་2500འི་གོང་ལ་དེ་འདྲ་ཅིག་རྒྱ་གར་འཕགས་པའི་ཡུལ་ལ། ཨོ་དེ་གང་ལ་ལྟོས་མེད་ཀྱི་ཚུགས་ཐུབ་རང་དབང་བ་གི་དེ་བཞིན་གཤེགས་པ་དེ་འདྲ་ཅིག་ཡོད་རེད་བསམ་པ་ཡིན་ན། ཨོ་དེ་ནོར་ལོག་པའི་ལམ་ལ་ཞུགས་པ་རེད་ད། ཨོ་དེ་གསུང་གི་ཡོད་རེད། ཨོ་དེ་བཏགས་དོན་བཙལ་ནས་དེ་རྒྱལ་བ་ཤཱཀྱ་ཐུབ་པ་རྙེད་ཀྱི་མ་རེད་ད། རྒྱལ་བ་ཤཱཀྱ་ཐུབ་པའི་གསུང་ཚངས་པའི་དབྱངས་དེ་ཡང་རྙེད་ཀྱི་མ་རེད། རྒྱལ་བ་ཤཱཀྱ་ཐུབ་པའི་སྐུ་མཚན་དཔེས་བརྒྱན་པ་ཡང་བཏགས་དོན་བཙལ་ནས་རང་ངོས་ནས་གྲུབ་པའི་སྒོ་ནས་རྙེད་ཀྱི་མ་རེད། གལ་ཏེ་རྙེད་ཀྱི་རེད་བསམ་པའི་ཡུལ་སྟེང་ནས་ཡོད་པ་ལྟ་བུ་ཚོར་གྱི་ཡོད་པ་ཡིན་ན། ཨ་ནི་དེ་ལོག་པའི་ལམ་ལ་ཞུགས་པ་རེད། ད་དེ་གསུངས་ཡོང་དུས། འདི་ཚིག་འདི་ནུས་པ་དེ་ཞེ་པོ་ཅིག་འདུག་བ། འོ། ད་གྲུབ་མཐའ་གི་ཐོག་ནས་ཞུས་པ་ཡིན་ན། རང་རྒྱུད་པ་མན་ཆད་ཡོངས་རྫོགས་ལོག་གི་ལྟ་བ་དེ་ལྟ་བ་ཡང་དག་པ་མིན་པ་དེ་དེ་ནས་ཡོང་གི་འདུག་བ། འོ། གང་ལྟར་བཏགས་དོན་བཙལ་ནས་རྙེད་དགོས་རེད་བ། ད་གྲུབ་མཐའ་རང་རྒྱུད་པ་མན་ཆད་དེ་གི་གཞི་དེ་གཅིག་བཙལ་ནས་མ་རྙེད་ན་གཞི་དེ་ཡོད་པ་འཇོག་ཐུབ་ཀྱི་མ་རེད་བ། ད་གཞི་དེ་བཙལ་ནས་རྙེད་དགོས་རེད་བ། གཞི་དེ་བཙལ་ནས་རྙེད་དགོས་ཀྱི་ཡོད་པ་ཡིན་ན། ཨོ་དེ་ལོག་པའི་ལམ་ལ་ཞུགས་པ་རེད་ཟེར་ནས་ད་ལྟ་རྡོ་རྗེ་གཅོད་པའི་ཚིག་དེ་འདི་འདྲ་གསུང་གི་འདུག་བ། ཨོ་ད་དེ་འདྲས་བྱས་བྱས་ལྟ་བ་མཐར་ཐུག་གི་གནད། ཨོ་དེ་འདྲས་དེ་ད་དེ་འདྲས་རེད་བསྡད་འདུག་བ། དེ་ཡིན་པ་དེ་རྗེ་བཙུན་མི་ལ་རས་པས་ཀྱི་རྣལ་འབྱོར་གྱི་དབང་ཕྱུག་མི་ལ་བཞད་པའི་རྡོ་རྗེའི་གསུང་གི་ནང་ལ་ཡོད་པ། དོན་དམ་བདེན་པའི་དབང་དུ་ནི། གེགས་ལས་སངས་རྒྱས་ཉིད་ཀྱང་མེད། བསྒྲུབ་བྱ་ས་དང་ལམ་དག་མེད། གེགས་རྙེད་ཀྱི་མ་རེད་ལ། སངས་རྒྱས་ཟེར་མཁན་དེ་དོན་དམ་བདེན་པའི་དབང་དུ་བྱས་ནས་བཏགས་དོན་བཙལ་ནས་རྙེད་ཀྱི་མ་རེད། དེ་འདྲ་ཡིན་ཙང་། སོ་སོའི་ཉམས་སུ་ལེན་བྱེད་ཀྱི་ས་དང་ལམ་གྱི་རྟོགས་པའི་ཡོན་ཏན་བཏགས་དོན་བཙལ་ནས་རྙེད་ཀྱི་མ་རེད་ད། དོན་དམ་བདེན་པའི་དབང་དུ་ནི། གེགས་ལས་སངས་རྒྱས་ཉིད་ཀྱང་མེད། བསྒྲུབ་བྱ་ས་དང་ལམ་དག་མེད། ཀུན་རྫོབ་བདེན་པའི་དབང་དུ་ནི། ཐམས་ཅད་ཡོད་ཅེས་ཐུབ་པས་གསུངས། ཨེ་མ་སེམས་ཅན་མེད་གྱུར་ན། དུས་གསུམ་སངས་རྒྱས་ཅི་ལས་བྱུང་། ཨོ་དེ་འདྲས་གསུང་གི་འདུག་བ། ཨོ་ད་དེ་གའི་དེ་གནད་འགག་ཆེན་པོ་ཡིན་པ་རེད། ཨོ། དོན་དམ་བདེན་པའི་དབང་དུ་བྱས་ནས་མ་རྙེད་ནས་ད་མེད་པ་རེད་ཟེར་ནས་བཞག་ཡ་མེད་པ་ཡིན་པ་རེད། ཨོ་ད་མེད་པ་རེད་ཟེར་ནས་ཨེ་ནི་སོ་སོའི་དགེ་སྡིག་སྤང་བླང་གང་ག་རྩིས་མེད་བྱས་ནས་འཇོག་འཆོལ་ནས་ཕྱིན་པ་ཡིན་ན། ཨོ་ད་རང་གིས་རང་ལ་ཡ་ཨེ་ནི་ད་སྡུག་པོ་བཏང་ཡ་ཅིག་སྒང་ལ་སླེབས་ཀྱི་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་ཀུན་རྫོབ་བདེན་པའི་དབང་དུ་ནི། ཐམས་ཅད་ཡོད་ཅེས་ཐུབ་པས་གསུངས། གལ་ཏེ་ཀུན་རྫོབ་བདེན་པའི་དབང་དུ་སངས་རྒྱས་མེད་པ་ཡིན་ན། དུས་གསུམ་སངས་རྒྱས་དེ་ནི་ག་ནས་སངས་རྒྱས་པ་རེད། ཨོ་འདུག་བྱས་ནས་སེམས་ཅན་ཅིག་སངས་རྒྱས་ཡ་ཅིག་ཡོད་མ་རེད་པས། ཨོ་འདུག་གསུང་གི་ཡོད་རེད། ཨོ་ད་དེ་གི་དེ་ད་ལྟ་བའི་གི་གནད་མཐར་ཐུག་པ་དེ་གི་དེ་ཡིན་པ་རེད། ཨོ་ད་སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་ཟེར་ཡ་དེ་གི་ད་དངོས་གནས་དྲང་གནས་ལྟ་བའི་གི་གནད་ཇི་མ་ཇི་བཞིན་དེའི་ནང་དེ་ལ་ཡ་གསུང་གི་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་སུ་གཏོགས་པ་བོད་གངས་ཅན་གྱི་ལྗོངས་ང་རང་ཚོ་ལ་ཤེས་རབ་སྙིང་པོ་འདི་འདྲ་ཞིག་གསུང་ཡ་ཡོད་རེད་ལ། དེ་ཡིན་གཅིག་མིན་གཅིག་གསུང་ཡ་དེ། སྔས་མ་ང་རང་སྤུ་གུ་ཆུང་ཆུང་སྐབས་ལ་དེ་འདྲ་དྲན་གྱི་ཡོད། ལྡོག་པར་གྱུར་ཅིག་མེད་པར་གྱུར་ཅིག་ཞེས། ད་དེ་རིང་གི་བཀའ་བར་ཆད་གང་ག་ལྡོག་ཚར་སོང་བསམ་པར་ཅིག་ཡོང་གི་ཡོད། ཨོ་ད་དེ་བར་ཆད་ལྡོག་ཐུབ་ཚུལ་ཅིག་གི་སྐད་ཆ་མ་ཡིན་པ། དེའི་ནང་དེ་ལ་ཡ་ཨེ་ནི་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ཆ་ཚང་ཅིག་གི་གནད་འགག་ཅིག་ཡོད་བསྡད་པ། ཨོ་དེ་འདྲའི་ཅིག་གི་དགོངས་པ་འཁོར་གྱི་ཡིན་ན་ཡག་པོ་ཞེ་པོ་ཅིག་ཡོད་བསྡད་པ། ཨོ་དེ་བར་ཆད་ལྡོག་ཐུབ་ཚུལ་ཅིག་གི་སྐད་ཆ་མ་ཡིན་པ་ཅིག་ཨོ་འདིའི་ནང་དེ་ལ་ཡ་ཆོས་ཀྱི་ཕུང་པོ་84000་གི་གནད་གང་ག་འདི་ནང་ལ་ཚང་བསྡད་ཡོད་བསྡད་པ་ཅིག་གི་དགོངས་པ་འཁོར་ཡ། ད་དུང་ཡིན་ན་ཡང་འདི་ལོ་རྒྱུས་ཀྱི་ཐོག་ལ་བཤད་པ་ཡིན་ན་ཡང་ཞེ་པོ་ཅིག་འདུག་བ། ཡ་སངས་རྒྱས་བཅོམ་ལྡན་འདས་ཁོང་རང་ལ་འཁོར་ཉན་ཐོས་འབུམ་ཕྲག་ཡོད་རེད་པ། ཨོ་སྦྱིན་བདག་རྒྱལ་པོ་རྒྱལ་ཕྲན་བློན་པོ་ཕྱུག་པོ་བརྒྱ་ཕྲག་སྟོང་ཕྲག་ཡོད་རེད་པ། ཨོ་གསེར་གྱི་ཁྲི་བཤམས་མཁན་ཡོང་ཆོག་གི་རེད། དངུལ་གྱི་ཁྲི་བཤམས་མཁན་ཡོད་ཆོག་གི་རེད། ཞབས་ཕྱི་ངས་ཞུ་གི་ཟེར་མཁན་རྦད་དེ་འཚང་ཁ་བརྒྱབ་ནས་ཡོང་ཆོག་གི་རེད་པ། རེད་དེ། བྱ་རྒོད་ཕུང་པོའི་རི་རྩེ་དེ་ལ་ཡ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་ཡོང་དུས། སངས་རྒྱས་བཅོམ་ལྡན་འདས་ཁོང་རང་རང་གི་འདུག་སེ་ཡ་ཕྱག་གིས་བརྩིགས་པ་གནང་བྱས་ཉིད་ཀྱི་ཁྲི་ཉིད་ཀྱིས་བཤམས་པར་མཛད་པ་ཡིན། ཨོ། ཁྲི་འདི་སངས་རྒྱས་རང་གི་ཕྱག་གིས་ཨེ་ནི་འདུག་སེ་ཡ་བརྩིགས་པ་གནང་བྱས་ཨེ་ནི་དེའི་སྒང་ལ་བཞུགས་ནས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་ཤེས་རབ་སྙིང་པོ་ཨོ་འདི་གས་དེ་གསུངས། ད་དེ་ག་རེ་རེད། ཨོ། གང་གསུང་རྒྱུ་གི་བརྗོད་བྱ་དེ། དུས་གསུམ་གྱི་ད་ལྟ་ཤེས་རབ་སྙིང་པོ་ཁོ་རའི་ནང་ལ་འདུག་བ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟེར། ད་དུས་གསུམ་གྱི་སངས་རྒྱས་གང་ག་ ཁོང་གི་ཐུགས་ལ་ཡོད་བསྡད་པའི་གི་མར་གསུང་རྒྱུ་གི་འོ་འདི་ལ་བརྟེན་ནས་སངས་རྒྱས་པ་དང་འཚང་རྒྱ་བ་དང་འཚང་རྒྱ་བར་འགྱུར་བ་རེད། འོ་དེ་འདྲས་ཡིན་དུས་མར་བརྗོད་བྱ་བསྟན་རྒྱུ་དེ་ད་ཧ་ཅང་གི་སྡོམ་ཆེན་པོ། ནུས་པ་ཆེན་པོ། མདོག་ཆེན་པོ་དེ་འདྲས་ཡིན་ཙང་ཨ་ནི་གང་གསུང་རྒྱུ་གི་དེ་ལ་ཡ་ཨ་ནི་བརྩི་བཀུར་གྱི་ཐོག་ནས་ཨ་ནི་དེ་བཞིན་གཤེགས་པའི་མཚན་བཟང་གི་སྤྲས་བསྡད་པའི་གི་ཕྱག་གསེར་གྱི་མདོག་ཅན་དེ་གི་ཨ་ནི་ཉིད་ཀྱི་ཁྲི་ཉིད་ཀྱིས་ཡར་བརྩིགས་པ་མཛད་པ་ཡིན་ཟེར་ནས་འོ་དེ་འདྲས་ཡོང་གི་གསུང་གི་ཡོད་རེད། དེ་ལ་བལྟས་པ་ཡིན་ན་ཡང་ང་ཚོའི་འདོན་ཡག་གི་ཤེས་རབ་སྙིང་པོ་དེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ཞེ་པོ་ཅིག་རེད་བསྡད་འདུག་བ། འོ་དེའི་དགོངས་པ་འཁོར་ཡག་དེ་གལ་ཆེན་པོ། འོ་དེ་འདྲས་ཡིན་ཙང་རྣམ་པ་ཚོ་རྒན་པའི་ནང་དེ་ཏན་ཏན་ཚང་མ་ཐུགས་ལ་ཡོད་རེད། ད་ད་ལྟ་ལོ་10་15་ལ་ཡོད་བསྡད་པ། ལོ་20་རྩ་གྲངས་ལ་ཡོད་བསྡད་པའི་གཞོན་པ་དར་མ་དང་ལོ་ཆུང་དེ་ཚོ་ལ་ཡ་ཨ་ནི་གང་ལྟར་ཁོ་ཚོའི་བློ་ཐོག་ལ་དེང་སང་ངག་ཐོག་ཡིན་ན་ཅིག་ཟེར་གི་འདུག་ཨང་། ངག་ཐོག་ངས་ངག་ལ་ཟིན་པ་ཡིན་ཅིག་ལབ་གི་འདུག་ཨང་། ང་ཚོ་ཕྲུ་གུ་ཆུང་ཆུང་སྒང་ལ་ངག་ལ་ཟིན་པ་ཡིན་རྩ་ནས་ལབ་གི་མ་རེད། ངག་དེ་ཟིན་པ་མ་རེད་བ། འདིའི་ནང་ལ་ཟིན་པ་རེད་བ། བློ་ལ་ཟིན་གི་རེད་མ་གཏོགས་སེམས་ཀྱིས་ཟིན་གི་རེད་མ་གཏོགས་ཁ་གིས་ཟིན་གི་དེ་རྩ་ནས་མ་རེད་བ། ངས་ངག་ཐོག་ལ་འཇུས་པ་ཡིན་ན་ཅིག་ལབ་གི་འདུག་བ། དེང་སང་ངག་ཐོག་ལ་འཇུས་པ་ཡིན། ད་ག་རེ་ཡིན་ན་ངག་ཐོག་ལ་འཇུ་གི་ཡིན་ན་རེད། བློ་ལ་འཇུ་གི་ཡོད་ན་རེད། ད་གང་ལྟར་བློ་ལ་ཟིན་པ་རེད། བློ་ལ་ཟིན་ནས་ད་ཅིག་འགྱུར་ཕྱག་གསུམ་པ་ཟེར་མཁན་དེ་འདོན་ཤག་ཤག་ཅིག་དེབ་འདྲ་བོ་ཅིག་ལྟ་བསྡད་མི་དགོས་པ། འགྱུར་ཕྱག་གསུམ་པ་ཟེར་མཁན་དེ་དཔེ་བློ་ལ་ཡ་ཏག་ཏག་འདོན་རྒྱུ་ཡོད་ཤག་ཤག་ཅིག་བྱེད་ཐུབ་ཡ་དང་། ཨ་ལས་དང་པོ་དེའི་དོན་དག་རྦད་དེ་ཆ་ཚང་ཤེས་ཀྱི་ཡོད་ནའི་རེད་མེད་ནའི་རེད། འགྱུར་ཕྱག་གསུམ་པ་འདོན་ཐུབ་ཡ་ཅིག་དང་། ཤེས་རབ་སྙིང་པོ་འདོན་ཐུབ་ཡ་ཅིག་ཕྲུ་གུ་ལོ་10་15་ལོ་20་ནང་ལ་སླེབས་བསྡད་པ་དེ་གི་དེ་འདྲས་ཅིག་བཟོ་གནང་ཐུབ་ཡ་དེ་རྣམ་པ་ཚོ་གི་ཐུགས་ཁུར་བཞེས་ཡ་དེ་གལ་ཆེན་པོ་ཞེ་པོ་རེད། འོ་དེ་ཅིག་བྱུང་པ་ཡིན་ན། སོ་སོའི་རིག་གཞུང་དེ་ཡང་བདག་པོ་རྒྱབ་པ་ལ་ཅིག་ཆགས་ཀྱི་རེད། ཨ་ནི་ང་རང་ཚོ་གང་ལྟར་འཁོར་བའི་ནང་ལ་ཡར་སླེབས་པ་རེད། འཁོར་བའི་ནང་ལ་སྐྱེས་པ་རེད། རྟག་པར་ར་ཅིག་བསམ་པ་ནང་བཞིན་ཡོང་གི་མ་རེད། སྐབས་རེ་བར་ཆད་འདྲ་མིན་སྣ་ཚོགས་ཡོང་གི་རེད། དེ་འཁོར་བའི་ཆོས་ཉིད་རེད། དེ་འདྲའི་གི་སྐབས་ལ་ཡིན་ན། ད་སྐྱབས་གནས་དཀོན་མཆོག་གསུམ་ལ་ཡིད་ཆེས་རྩེ་གཅིག་གི་ཐོག་ནས་ཚིག་བཟང་པོ་འདོན། ཨ་ནི་ཤེས་རབ་སྙིང་པོ་འདོན། དེ་འདྲའི་ཅིག་བྱས་ན། ད་བར་ཆད་སེལ་ཐུབ་ཚོད་ཅིག་ཡོད་ན་དེ་ཏན་ཏན་སེལ་གི་རེད། ངས་ཟླ་ཉིན་དང་གཞེས་ནིང་དང་ད་ལོ་དེ་བ་ལ་ཡ་བཀའ་འགྱུར་གྱི་ལྗགས་ལུང་ངས་ཞུ་གི་ཡོད། ཨ་ནི་བཀའ་འགྱུར་ལུང་ཞུ་བའི་སྐབས་ལ་ཡ། ངས་དེ་ག་སེ་ཉན་ཐུབ་ཚོད་བྱས་བྱས་དེ་འདྲ་སེ་བསྡད་ཀྱི་མེད། ཨ་ནི་བཀའ་འགྱུར་ལུང་གནང་ཚར་བའི་དཔེ་ཆ་དེ་ཚོ་སོ་སོས་ག་ཚོད་ཐུབ་ཐུབ་ཀློག་གི་ཡོད། དེའི་ནང་དེ་ལ་ཡ། དཔེ་ཆ་དེའི་ནང་ལ་ཡ། ལེའུ་དེའི་ནང་ལ་ག་རེ་ག་རེ་གསུངས་ཤག་ལེའུ་དེའི་ནང་ལ་ག་རེ་ག་རེ་གསུངས་ཤག་དེ་ཚོ་ཐོ་རེ་བརྒྱབ་དེ་འདྲ་བྱེད་ཀྱི་ཡོད། ཨོ། དེ་བཞིན་གཤེགས་པ་རང་གིས་མ་འོངས་པ་ལ་ཡ། ཨ་ནི་ཁྱེད་རང་ཚོ་ལ་ཡ་ཅིག་དཀའ་ངལ་འདྲ་པོ་བར་ཆད་འདྲ་པོ་དེ་འདྲ་བྱུང་པ་ཡིན་ན་ཨ་ནི་ང་དྲན་པར་བྱས། ང་ལ་གསོལ་བ་བཏབ་དང་། ཨ་ནི་ངས་ཁྱེད་རང་ཚོ་སྐྱབས་དགོས་ཟེར་ནས་དེ་འདྲ་ཚར་གཅིག་གཉིས་འདོན་སོང་ད། བཀའ་འགྱུར་ནང་ལ། དེ་བཞིན་གཤེགས་པ་རང་གི་གསུང་གི་ནང་ལ། མ་འོངས་པ་ལ་ཁྱེད་རང་ཚོས་ཀྱི་ཅིག་སོ་སོའི་ཅིག་བར་ཆད་བྱུང་བ་དང་ཨ་ནི་ཅིག་བསམ་དོན་མ་འགྲུབ་པ་དང་དེ་འདྲ་དེ་འདྲ་བྱུང་པ་ཡིན་ན་ང་དྲན་པར་བྱེད་ལ་ང་ལ་གསོལ་བ་ཐོབ། ཨ་ནི་ངས་སྐྱབས་དགོས་ཟེར་ནས་འོ་དེ་འདྲ་གསུངས་བཞག་འདུག་དེ་མཇལ་ཡོང་དུས་དངོས་གནས་ད་དེ་བཞིན་གཤེགས་པ་ལ་གསོལ་བ་བཏབ་ཡ་དེ་དེ་བཞིན་གཤེགས་པ་རང་གིས་དེ་འདྲ་ཅིག་གསུངས་འདུག་བ་བསམ་པ་ཅིག་ཧ་ཅང་གི་དཔེ་དེ་སོ་སོའི་སེམས་ཀྱི་ནང་ལ་ཡ། ད་ད་ལྟ་ང་ལམ་སང་བསྟན་ཡ་མི་འདུག་མ་གཏོགས་དེ་ངས་དེ་ཤོག་གུ་དེ་པར་བརྒྱབ་དེ་ལ་ཡ་ཚོས་བྱུག་དབྱིན་ཇི་སྐད་ལ་ཡིན་ན་ཧའི་ལའིཊ་ཡིན་ན་ཅིག་ཟེར་གྱི་འདུག་ཨ། ཨོ་དེ་འདྲས་བྱས་ནས་ངས་ཉར་བསྡད་ཡོད། ཨོ་ཨོ། དེ་འདྲས་ཡིན་དུས་ང་ཚོའི་འགྱུར་ཕྱག་གསུམ་པ་འདུག་སེ་འདོན། ཤེས་རབ་སྙིང་པོ་འདུག་སེ་འདོན་ཡ་དེ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་དེ་ཤག་ཨོ་དེ་ཞུ་ཡ་ཡིན་ད། དེ་རིང་ལག་ལེན་37་འགོ་དང་པོ་དེ་གས་ཚུགས་ཐུབ་མ་སོང་སྟེ། ལག་ལེན་37་གྱི་བརྗོད་བྱ་གཙོ་བོ་དེ་འདི་འདྲ་འདི་འདྲ་ཅིག་དང་འབྲེལ་བ་ཡོད་བསྡད་པ་དེ་ངས་དེ་ད་ལྟ་ཞུས་རེད། ཨོ་དེ་ད་དེ་རིང་གི་སློབ་ཚན་དེ་དེ་འདྲ་ཅིག་ཆགས་ཤག